ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། གང་ཚེ་རྐང་པ་གཉིས་གཙོ་བོ་ཁྱེར་བཏང་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་སེང་གེའི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྒྱུ་འབྲས་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ། ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མ་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་རྒྱུ་ཉིད་བདག་གྱུར་ཏེ། བཀའ་དང་སྔགས་དང་བྱིན་གྱིས་བརླབས་གྲུབ་པས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གྲངས། མི་ནི་སོ་ཊ་སྤྱི་མཐུན་ཚོགས་པའི་ངོས་ནས་ད་རྒྱུ་དུས་དུས་ཡི་འདུག་སེ་ཉན་ནས་འདུག་སེ་ཡུལ་སོ་སོའི་འཕྲིན་ལས་གནང་ཚར་རེད། ད་འདི་ད་ང་ཚོ་མི་ནི་སོ་ཊ་ཡུལ་ཐང་ཆོས་ངོས་ནས་གཟའ་ཉི་མ་འདི་ལ་ད་དུས་ཚོད་ཡག་པོ་འདུག་འདི་ནི་སོང་ཙང་འདི་མི་མང་མང་པོ་ཞིག་ཕེབས་ཤག་རྣམ་པ་ཚོ་ཞིག་བཀའ་དྲིན་ཆེ་ཞུ་བ་ཡིན། ད་ཞལ་འདེབས་བསྡུ་ཡག་འདི་ང་རང་ཚོ་མི་ནི་སོ་ཊ་དབུས་གཙང་ཆོལ་ཁའི་དྲ་རྒྱ་རང་ནང་ལོགས་ཀྱི་ཕྱི་ཟླ་དང་པོའི་ཚེས་པ་7་སུ་བོད་ནང་ས་ཡོམ་བརྒྱབ་པའི་ཉི་མ་རང་དེ་ལ་དེ་ཙམ་པ་ད་ཞལ་འདེབས་བསྡུ་དགོས་པའི་དམིགས་ཡུལ་གཙོ་བོ་དེ་ཞལ་འདེབས་ག་རེ་བྱུང་བ་དེ་ད་ལྟ་བོད་ནང་ལོགས་ཀྱི་ས་ཡོམ་གྱི་དོན་རྐྱེན་བྱུང་བའི་ད་ཅིག་མི་སྣ་འདྲ་མི་འདྲ་ཅིག་ད་དཀའ་ངལ་རབ་རིམ་འཕྲད་པ་ཁོ་རང་ཚོའི་མིག་ཏུ་འདུག་སེ་རང་བྱས་འདུག་ཞལ་འདེབས་བསྡུ་རུབ་བྱས་པ་རེད། བསྡུ་རུབ་བྱས་པ་ནང་བཞིན་ང་རང་ཚོའི་ངོས་ནས་ལམ་ཁ་འཚོལ་བའི་ཐོག་ནས་ལམ་ཁ་ཅིག་ཡོད་པ་བཞིན་དུ། ད་ལྟ་ཞལ་འདེབས་ག་རེ་བྱུང་བ་དེ་བོད་ནང་ལ་བོད་ས་ཡོམ་ནང་གི་ས་ཡོམ་རྐྱེན་པས་ད་དཀའ་ངལ་བྱུང་བའི་ད་ཅིག་མི་ག་ཚོད་ཁྱབ་ཐུབ་ཐུབ་དེ་བར་དུ་ཅིག་ང་རང་ཚོ་ངོས་ནས་ཅིག་ཕུལ་ཡག་འབད་བརྩོན་ཞུ་གི་ཡིན་ཞུ་བ་ཡིན། ད་ཡང་འདི་ཅིག་ཞེ་པོ་ཞེ་པོ་ཅིག་ག་རེ་དྲ་རྒྱ་པོ་དང་དྲ་རྒྱའི་ནང་ལ་ཕར་བཀྲམ་དེ་ནས་དེ་བྱས་པ་ན་ང་རང་ཚོ་འདི་ནས་ཕར་ཅིག་དངུལ་བཏང་ཐུབ་པ་ནས། ངས་བོད་ནང་ལ་ཕ་གིའི་དངུལ་ཅིག་ལེན་མཁན་འདི་མ་འོངས་པར་དཀའ་ངལ་འཕྲད་མ་སྲིད་པ་མ་རེད། ཡིན་ནའི་ང་ཚོའི་ངོས་ནས་ཅིག་ད་རེས་ཞལ་འདེབས་ག་རེ་བྱུང་བ་འདི་མི་ནི་སོ་ཊ་དབུས་གཙང་ཆོལ་ཁ་ངོས་ནས་ཅིག་རྐང་མ་ཆད་མ་ཉར་བའི་ཐོག་ནས་བོད་ནང་ལོགས་ཅིག་ས་ཡོམ་གྱི་དཀའ་ངལ་འཕྲད་པ་འདི་ཆ་ཚང་ཕར་ཕུལ་ཡ་འདི་འདྲ་ང་ཚོའི་རྒྱུན་ལས་སྤྱི་མོས་ངོས་ནས་ཐག་བཅད་སོང་། འདི་རྣམ་པ་ཚོར་ཡང་ཞལ་འདེབས་གནང་མཁན་ཚང་མ་ཅིག་ཐུགས་ལྷོད་ལྷོད་གནང་རོགས་གནང་ཞུ་བ་ཡིན། ཨ་ནི་ཞལ་འདེབས་གནང་མཁན་ད་ལྟ་ཅིག་90་སྐོར་ར་ཞིག་འདུག་སྔོན་མ་མིང་ཤོག་དེ་ཚོགས་གཙོ་ལགས་མར་ཀློག་གནང་གསུངས་འདུག་འདི་མར་ཀློག་བྱེད་ཀྱི་ཡིན། དུས་ཚོད་ཞེ་དྲག་འགོར་གྱི་མ་རེད། དང་པོ་དེར་བཞག་ལྷ་མོ་དབྱངས་སྐྱིད་དང་བསྟན་འཛིན་དྲང་སྲོང་ནང་མི་ནས་སྒོར་མོ་200། གཉིས་པ་དེ་མཚམས་ཆོས་སྒྲིལ་སྟག་ཚ་ནང་མི་ནས་100། དེ་ནས་གསུམ་པ་དེ་བསྟན་འཛིན་དབང་འདུས་རྟ་མགྲིན་ནང་མི་ནས་101། བཞི་པ་དེ་ཟླ་བ་བཀྲ་ཤིས་ནང་མི་ནས་150། ལྔ་པ་དེ་ངག་དབང་མཁས་མཆོག་ནང་མི་ནས་100། དྲུག་པ་དེ་པད་མ་བདེ་ཆེན་ནང་མི་ནས་150། བདུན་པ་དེ་ཚ་ཚ་བསོད་ནམས་དཔལ་འབྱོར་ནང་མི་ནས་150། བརྒྱད་པ་དེ་ངག་དབང་རྒྱལ་མཚན་པད་མ་ཆོས་སྒྲོན་ནང་མི་ནས་110། དགུ་པ་དེ་དབྱངས་ཅན་ཟློས་གར་ནོར་གླིང་བསམ་གཏན་ནང་མི་ནས་105། 10་པ་དེ་འཕྲིན་ལས་ནོར་བུ་ནང་མི་ནས་105། 14་དེ་པད་མ་ཁྲོམ་ཆུང་ནང་མི་ནས་105། 12་དེ་རྡོ་རྗེ་རྒྱལ་པོ་ནང་མི་ནས་108། 13་དེ་ལྡིང་ཁང་ཀུན་བཟང་དབང་མོ་ནང་མི་ནས་105། ཨ་ནི་14་དེ་ངག་དབང་གྲགས་པ་ནང་མི་ནས་250། 17་དེ་འདིར་བཞག་དགྲ་ལྷ་བསྟན་སྐྱོང་ནང་མི་ནས་100། 18་དེ་ངག་དབང་མེ་ཏོག་ངག་དབང་བསམ་གཏན་ནང་མི་ནས་115། 19་དེ་རྣམ་ཐོས་ནས་50། 20་དེ་ཐར་པ་སྒྲོལ་མ་ནང་མི་ནས་125། 24་དེ་བསྟན་ནོར་རིག་འཛིན་ཆོས་སྒྲོན་ནང་མི་ནས་105། 22་དེ་ཟླ་བ་ཚེ་རིང་ནང་མི་ནས་135། 22་དེ་ཟླ་བ་ཚེ་རིང་ནས་135། 23་དེ་ ཐུབ་བསྟན་ཟླ་གྲགས་ནང་མི་ནས་300། 24དེ་ཕུན་ཚོགས་ཚ་བོ་ནང་མི་ནས་150། 25དེ་བཀྲ་ཤིས་ཉི་མ་ནང་མི་ནས་150། 26དེ་བསྟན་འཛིན་བཟང་མོ་ཨེ་ན་ཀརྨ་ཚེ་རིང་ནང་མི་ནས་103། 27དེ་ཚེ་རིང་རྒྱ་མཚོ་ནང་མི་ནས་ཕལ་ཆེར་105ཡིན་ས་རེད། 29དེ་རྒན་བསྟན་འཛིན་དོན་ཡོད་ནང་མི་ནས་50ཐམ་པ། 30ཐམ་པ་དེ་བསྟན་འཛིན་སྣང་གསལ་ནང་མི་ནས་100ཐམ་པ། 31དེ་བསྟན་འཛིན་ལེགས་དཔལ་ནང་མི་ནས་50། 32དེ་སྲི་ཐར་ནང་མི་ནས་100ཐམ་པ། 33དེ་བསྟན་འཛིན་ནས་21། 34དེ་འཇམ་དབྱངས་སྐལ་བཟང་ནང་མི་ནས་105། 36དེ་བྱམས་པ་སྒྲོལ་དཀར་ནང་མི་ནས་50ཐམ་པ་བྱས། 37དེ་བསྟན་འཛིན་རྡོ་རྗེ་ནང་མི་ནས་20ཐམ་པ། 38དེ་རྣམ་རྒྱལ་བཀྲ་ཤིས་ནང་མི་ནས་100ཐམ་པ། 39དེ་པད་མ་ཀུ་ར་ཨམ་ཆི་ནས་150། 41དེ་བཀྲ་ཤིས་ཨ་ཅེ་བཀྲ་ཤིས་ནང་མི་ནས་100ཐམ་པ་བྱས། 42དེ་པ་སངས་ཚེ་རིང་ནང་མི་ནས་105བྱས། 42བྱས། ཨ་ནི་43འདི་ནས་མར་ཅིག་ལྷག་མ་དེ་གའི་ང་ཚོ་ཞལ་ལག་སྐབས་དུ་ཀློག་གི་ཡིན་ས་ཡིན། དུས་ཚོད་མང་པོ་ཟ་མ་དགོས་བྱས། རྣམ་པ་ཚོ་གང་ལ་ཞལ་འདེབས་ཕུལ་ཚར་འདི་གའི་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་བྱས། དུས་ཚོད་རྣམ་པ་ཚོ་ཕུལ་ཡ་འདོད་པ་དེ་ཡོད་པའི་ང་ཚོ་ཕ་གིའི་ད་ལྟ་རྩིས་པ་ངག་དབང་ཡེ་ཤེས་ལགས་དང་ཕྱག་རོགས་གནང་མཁན་ཐུབ་བསྟན་བསྟན་འཛིན་ལགས་ཡོད། རྣམ་པ་ཚོ་ཞལ་འདེབས་ད་ཅིག་ཆེ་ཆུང་ཁྱད་པར་གྱི་ཡོད་མ་རེད། སེམས་པའི་ཚུན་ཆད་རང་རེད། གོང་དུ་ཞུས་གནང་ལྟར་རེད། ད་ནི་དེ་ང་རང་ཚོ་ཞལ་འདེབས་ག་རེ་བྱུང་པ་དེ་བོད་ནང་ཕར་ཅིག་ཆ་ཚང་ཅིག་ས་ཡོམ་གྱི་དོན་རྐྱེན་ཞུས་པས་ད་མི་རེ་ངོ་རེ་སུ་གང་ཐུབ་པ་ཅིག་ཡོད་ང་ཚོ་ངོས་ནས་འདུག་སེ་བཞག་ཡིན་ཞུ་བ་ཡིན། ཚང་མ་ལ་དེ་རིང་དེ་ལྟར་བཀའ་དྲིན་ཆེ། ལྷན་རྒྱས་ཚོ་ཞལ་འདོན་སྙིང་པོ་ཞིག་བྱས་ནས་ངེད་ཀྱི་འདི་ནས་ཞལ་འདེབས་ཀྱི་མིང་འདི་མར་སྒྲོག་སྦྱང་ཞུ་ཡས་ཡིན། འདི་ག་དེ་སྔོན་ལ་མཚན་གསུམ་འདུག་ཆད་སོང་། དང་པོ་ངས་འདི་འདོན་ཡས་ཡིན། ཐུབ་བསྟན་རབ་རྒྱས་ནང་མི་ནས་ཨ་སྒོར་105། ཨ་ཅག་པད་མ་ལྷ་མོ་ནང་མི་ནས་50། ཨ་ཅག་བཀྲ་ཤིས་ནང་མི་ནས་100། བྱས། ད་འདི་ནས་42ནས་མར་མུ་མཐུད་ནས་ཀློག་ཡ་ཡིན། པ་སངས་ཚེ་རིང་ནང་མི་ནས་60། ངག་དབང་བསམ་གཏན་དང་སྐལ་ལྡན་ནང་མི་ནས་105། བསྟན་འཛིན་དབྱངས་སྐྱིད་ནང་མི་ནིའུ་ཇར་སི་ནས་ཞོ་100། ངག་དབང་འཆི་མེད་ནང་མི་ནས་110། མིག་དམར་ནས་20། ཨ་ནེ་ངག་དབང་ཆོས་སྐྱིད་ནས་155། བསོད་ནམས་ཕུན་ཚོགས་ནང་མི་ནས་100། ངག་དབང་དབྱངས་སྒྲོན་ནས་105། ཕུར་བུ་སྒྲོལ་མ་དང་བསྟན་འཛིན་ཚེ་རིང་ནང་མི་ནས་105། དབང་འདུས་ནང་མི་ནས་125། བསོད་ནམས་ཚེ་རིང་ནང་མི་ནས་55། ཕུན་ཚོགས་བཀྲ་ཤིས་ནང་མི་ནས་105། བསྟན་འཛིན་སྐལ་ལྡན་ནང་མི་ནས་110། ཐུབ་བསྟན་བསྟན་འཛིན་དང་དབྱངས་ཅན་ལྷ་མོ་ནང་མི་ནས་105། རྒན་ངག་དབང་སྒྲོལ་མ་དང་པད་མ་བཀྲ་ཤིས་ནང་མི་ནས་213། འཇམ་དཔལ་རྒྱ་མཚོ་ནང་མི་ནས་25། བྱང་ཆུབ་ཡེ་ཤེས་ནང་མི་ནས་25། བསོད་ནམས་སྟོབས་རྒྱལ་ནང་མི་ནས་50། ཨ་ཅག་ཆོས་སྒྲོན་ནང་མི་ནས་105། ཚེ་རིང་ནོར་བུ་ནང་མི་ནས་25། ཚེ་རིང་རྒྱ་མཚོ་ནང་མི་ནས་20། ངག་དབང་སྟོབས་རྒྱལ་ནང་མི་ནས་25། ཨ་ནེ་ངག་དབང་ཆོས་སྐྱིད་ནས་125། སྤེན་པ་ཁུ་ར་ཨེམ་ཆི་ནང་མི་ནས་20། དེ་ནས་ཨ་མ་གཡང་འཛོམས་ནང་མི་ནས་25། ཨ་ཅག་བསྟན་འཛིན་ནང་མི་ནས་35། ཨ་ཞང་བསྟན་འཛིན་ནང་མི་ནས་35། བསོད་ནམས་ནོར་བུ་ནང་མི་ནས་25། སྒྲོལ་མ་སུས་བཟང་ནང་མི་ནས་55། ཨ་ནེ་བསྟན་འཛིན་བདེ་སྐྱིད་ལགས་ནས་40། ཟླ་བ་ཆོས་འཕེལ་ནས་ནང་མི་ནས་105། ཌོག་ཊར་ཚེ་དབང་དངོས་གྲུབ་ནས་35། དཔལ་བཟང་ཚེ་རིང་ནང་མི་ནས་60། བསོད་ནམས་མཁན་པོ་ནང་མི་ནས་25། བསོད་ནམས་གཡང་འཛོམས་ནང་མི་ནས་100། པད་མ་ལྷ་མོ་ནང་མི་ནས་25། ཟླ་བ་ནོར་བུ་ནང་མི་ནས་41། བསྟན་འཛིན་མཆོག་ལྡན་དང་མཁའ་འགྲོ་འབྲོང་ཆུང་ནང་མི་ནས་100། རྡོ་རྗེ་དང་པད་མ་ཁྱིམ་ཆུང་ནང་མི་ནས་100། ཚེ་རིང་མཚམས་གཅོད་ནང་མི་ནས་35། དབྱངས་ཅན་ནང་མི་ནས་105། བྱམས་པ་བསྟན་འཛིན་ནང་མི་ནས་55། ཨ་མ་བཀྲ་ཤིས་ནང་མི་ནས་50། རྒན་བསྟན་འཛིན་ཆོས་སྒྲོན་ནས་50། བློ་བཟང་སྒྲོལ་མ་ནང་མི་ནས་50། དབྱངས་ཅན་ལྷ་མོ་ནང་མི་ནས་50། པད་མ་ཚེ་ཐར་ནང་མི་ནས་50། རྟ་མགྲིན་སམ་བྷོ་ཊ་ནང་མི་ནས་50། བསྟན་འཛིན་མཁྱེན་བརྩེ་ནང་མི་ནས་ 110། ཚེ་སྒྲུབ་ལྷ་མོ་ནང་མི་ནས་110། ཤེས་རབ་དོན་གྲུབ་ནང་མི་ནས་50། མཚམས་གཅོད་དཔའ་མོ་ནས་20། པད་མ་རྡོ་རྗེ་HCMC་རུ་101། བཀྲ་ཤིས་ཕུན་ཚོགས་ནང་མི་ནས་101། ངག་དབང་ཡེ་ཤེས་ནང་མི་ནས་55། ལྷག་པ་སྒྲོལ་མ་ནང་མི་ནས་125། འཇམ་དབྱངས་སྐལ་བཟང་ནང་མི་ནས་105། བསྟན་འཛིན་ལྷ་མོ་ནང་མི་ནས་50། ཀུན་དགའ་ཉི་མ་དང་བསྟན་འཛིན་ཆོས་འཛོམས་ནང་མི་ནས་55། 55། ཁྱོན་བསྡོམས་པའི་ཨ་སྒོར་87049་འདུག་བྱུང་ཤག་ད་གལ་སྲིད་ང་ཚོ་འདི་ནང་ལ་དགོངས་དག་8000། ད་ཡ། 80749། སེའུ་སེ་ཀྱང་ཟེར་བའི་80749། ད་གལ་སྲིད་འདི་ནང་ལ་ཆད་ལྷག་དེ་འདྲའི་བྱུང་བ་ཡིན་ན། ཨ་ནི་ང་ཚོ་གི་དབུས་གཙང་ཆོལ་ཁའི་གི་དྲ་རྒྱ་ཆེ་འདི་ནང་ལ་འདུག་སེ་མ་ཇི་མ་ཇི་བཞིན་ལ་འདོན་ཡིན། ལགས་སོ། རྣམ་པ་ཚོ་ལྷན་རྒྱས་ཐུགས་རྗེ་ཆེ། ཨ་ནི་ཚོགས་གཙོ་ལགས་ནས་མཇུག་བསྡོམས་གསུང་བཤད་ཅིག་ཚོགས་གཙོ་ལགས། ལགས་སོ། འདི་ན་ཐད་མ་རོ། འདི་ན་སླེབས་མ་སོང་། ལགས་སོ། ད་ལྟ་འདི་ང་རང་ཅེག་ཅིག་བྱུང་སོང་ར། ངག་དབང་ཐབས་མཁས་དང་བྱམས་པ་ཆོས་འཛོམས་ནང་མི་ནས་150་འདི་ན་ལ། ཨོ། ཁྱོད་རོགས་གནང་། ལ། དེ་ཡིག་ཐོག་ལ། རྣམ་པ་ལྷན་རྒྱས་ཚོ་ལ་སྙན་སེང་ཞུ་ཡ་གཅིག་འདུག་ད་ལྟ་དེ་ནིའུ་ཡོག་ལ་ད་ལྟ་དཔལ་ལྡན་སྨད་རྒྱུད་གྲྭ་ཚང་རྒྱུད་སྨད་གྲྭ་ཚང་གི་སྒྲོལ་མ་ལྷ་ཁང་ཟེར་ཆོས་ཚོགས་ཀྱི་འདུག་བ། འོ་དེ་གི་འགན་འཛིན་དེ་གི་འགོ་ཁྲིད་བྱས་དེ་ལས་ད་ལྟ་མི་ནི་སོ་ཊ་ལ་རྒྱུད་སྨད་ཀྱི་ཀྲུའུ་ཅིག་སླེབས་ཀྱི་འདུག་སྐུ་ཞབས་བཞི་ཅིག་འདུག་ཕེབས་ཀྱི་འདུག་ཁ་སང་དེ་ཁྱབ་བསྒྲགས་ཅིག་བཏང་གནང་བཞག་དེ་ཁྱབ་བསྒྲགས་དེ་ནང་ལ་ཨ་ནི་མཁན་ཟུར་རིན་པོ་ཆེ་གཙོས་པའི་ཨ་ནི་སྐུ་ཞབས་བཞི་འདུག་ཁྱབ་བསྒྲགས་བཏང་གནང་བཞག་ཨ་ནི་མཁན་ཟུར་རིན་པོ་ཆེ་ད་ལྟ་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ལ་ཕེབས་ཡོད་ཙང་། ཨ་ནི་མཁན་ཟུར་རིན་པོ་ཆེ་ཐོབ་ཏུ་ཁ་དུ་ཕར་ཕེབས་དགོས་བྱུང་རྗེས། ཨ་ནི་དེ་ལས་ཚེ་དབང་གནང་ཡ་དེ་ད་ལྟ་གྲུབ་པ་རིན་པོ་ཆེ་ལ་སྐྱབས་འཇུག་ཞུས་ནས་གྲུབ་པ་རིན་པོ་ཆེ་ཞལ་བཞེས་ཐོབ་བཞག་ད་ལྟ་དབུ་བཞུགས་དུ་གྲུབ་པ་རིན་པོ་ཆེ་ཡོད་པ་བྱས། ཨ་ནི་ཁོ་ཚོ་ཕེབས་ནས་ཞག་རིང་དུ་སོང་འདི་འདྲ་ཅིག་རེད་བྱ་དེ། ང་ལ་ཡང་གསལ་བསྒྲགས་བྱེད་རོགས་གྱིས་ཟེར་གསུངས་སོང་། ཉི་མ་དང་པོ་དེ་ཏ་རིག་17་ཉིན་ཀ་རེད་བྱ། ཉི་མ་དང་པོ་དེ་ལ་བརྒྱ་བཞི། བརྒྱ་བཞི་ཆོ་ག་འདུག་བཏང་ཡ་རེད་ཤག་ང་ཚོ་བརྒྱ་བཞི་ཡོད་པ་དེ་དང་བསྐང་གསོ་དང་འབྲེལ་བྱས་ནས་བརྒྱ་བཞི་འདུག་བཏང་ཡ་རེད་ཤག་ཉི་མ་དང་པོ་དེ་ཆུ་ཚོད་9་པ་ནས་ཆུ་ཚོད་4་དང་ཕྱེད་ཀ་བར་དུ་རེད་ཤག་ཉི་མ་གཉིས་པ་དེ་ལ་གྲུབ་པ་རིན་པོ་ཆེ་གི་སྒྲོལ་དཀར་ཚེ་དབང་བཅས། དེ་ནས་ཛམ་བྷ་གི་དབྱངས་གསོ་དང་ཛམ་བྷ་ལ་ནས་དབྱངས་དྲུག་དང་དབྱངས་གསོ། དབྱངས་གསོ་གཉིས་ཀ་དེ་ལ་ཡང་སོ་སོ་ཛམ་བྷ་ལ་གི་བུམ་པ་འདི་འདྲ་ཡོད་ན། དབྱངས་ཁང་ནང་ལ་བླུགས་མ་བླུགས་མཁན་འདི་འདྲ་བུམ་པ་ཡོད་ན་ཡང་གནང་ཕེབས་ན་མཉམ་དུ་སྒྲུབ་བཞག་གི་རེད་བ། ཨ་ནི་དེ་ཉི་མ་གཉིས་པ་དེ་ལ་གྲུབ་པ་རིན་པོ་ཆེ་ཚེ་དབང་། སྒྲོལ་དཀར་ཚེ་དབང་བཅས། ཨ་ནི་ཛམ་བྷ་ལ་དབྱངས་གསོ་འདུག་འདི་བཅས་ཆུ་ཚོད་གང་ཅི། ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་4་དང་ཕྱེད་ཀ་བར་དུ་འདུག་སེ་རེད་ཤག་ད་ཉི་མ་གསུམ་པ་དེ་ལས། ད་ལྟ་དེ་ཁྱབ་བསྒྲགས་དེ་ནང་འདི་བྲིས་བཞག་ནས། ཉེ་ཆར་བོད་ལྗོངས་དིང་རི་རྫོང་ལྷ་རྩེ་རྫོང་ངམ་རི་རྫོང་སོགས་ས་ཁུལ་མང་པོ་ཞིག་ལ་ས་འགུལ་གྱི་འཇིགས་པ་བྱུང་སྟེ་གོད་ཆག་བྱུང་བ། ཚེ་འདས་རྣམས་དང་རྨས་སྐྱོན་ཤོར་བའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་སྨོན་ལམ་འཚོགས་རྒྱུ། ཉི་མ་གསུམ་པ་དེ་ལ་མཆོད་འབུལ་སྨོན་ལམ་བྱས། ཨ་ནི་དེ་མཉམ་དུ་ལ། ཨ་ནི་མགོན་པོ་དང་ཨ་ནི་ལྷ་མོ་བསྐང་གསོ་བྱས། ཨ་ནི་འཕྲིན་བཅོལ་བྱས། སེར་བྱེས་བྱས། འོ་འདི་འདྲ་བཏང་ཡ་འདུག་འདི་བྱས་དུས་ཉི་མ་དང་པོ་དེ་ལ་བརྒྱ་བཞི་ཆོ་ག་བཏང་ཡ་རེད་ཤག་ད་བརྒྱ་བཞི་ཆོ་ག་ཟེར་ང་ཚོ་ལོ་གསར་པ་ཚེས་ཡོང་དུས་ལ་ད་ཞབས་བརྟན་ཏོག་ཅིག་ཁ་ལོ་བར་ད་ལོ་གཅིག་གི་གེགས་བར་ཆད་སེལ་ཡག་གི་ཞབས་བརྟན་ཡོད་ན་མེད་ན་གཅིག་རེད་བ། འོ་དེ་བརྒྱ་བཞི་འདུག་བཏང་ཡ་རེད་ཤག་འདི་མཉམ་དུ་ལ་བསྐང་གསོ་དང་བརྒྱ་བཞི་འདུག་མཉམ་དུ་བཏང་ཡ་རེད་ཤག་འདི་མཉམ་དུ་སྨོན་ལམ་དང་ཨ་ནི་རྒྱ་ཡི་ཞག་རིགས་འདུག་ཡིན་ས་རེད། ཉི་མ་གཉིས་པ་དེ་ལ། ཏ་རིག་18་ཉིན་ཀ་དེ། ཏ་རིག་18་ཉིན་ཀ་གྲུབ་པ་རིན་པོ་ཆེ་གི་སྒྲོལ་དཀར་ཚེ་དབང་བྱས། ཨ་ནི་ཛམ་བྷ་ལ་དབྱངས་དྲུག་ཚོགས་ཡ་འདུག་སེ་རེད་ཤག་ཨ་ནི་དེ་ཉིན་ཀ་དེ་ལས་བུམ་པ་དང་དེ་འདྲ་སོ་སོ་གི་དབྱངས་སྒྲུབ་དགོས་ཡ་འདི་འདྲ་ཡོད་ན་གནང་ཕེབས་ན། ཆུ་ཚོད་9་པ་ནས་4་དང་ཕྱེད་ཀ་བར་དུ་རེད་ཤག་ཉི་མ་གསུམ་པ་དེ་ལས་ད་ང་ཚོ་སྨོན་ལམ་བྱས། ཨ་ནི་སྨོན་ལམ་བྱས་ནི་གཙོ་བོ་གལ་ཆེ་ཤོས་རྒྱ་ཡི་ཞག་རིགས་རེད་ཤག་ཨ་ནི་སྨོན་ལམ་འདོན་ཡ་བྱས། ཨ་ནི་མགོན་པོ་ཕྱག་དྲུག་པ་དང་དཔལ་ལྡན་ལྷ་མོ་བསྐང་གསོ། ཨ་ནི་སྲུང་མ་གཅིག་གི་འཕྲིན་བཅོལ་དང་སེར་བྱེས་གནང་མི་དེ་འདྲ་རེད་ཤག་ཨ་ནི་ཁོ་རང་ཚོ་གི་ད་ལྟ་དེ་ལས་ཉི་མ་གསུམ་ཚོགས་ཡ་དེ་ལ་ཨ་ནི་ཞོགས་ཀའི་ཞོགས་ཇ་བྱས། ཞོགས་ཇ་ནས་སྦྱིན་བདག་དགོང་དག་བར་དུ་འདུག་སེ་སྦྱིན་བདག་གནང་མཁན་ཡོད་རེད་ཅེ་ན་འདུག་སེ། ད་ལྟ་དེ་ཁྱབ་བསྒྲགས་དེ་ནང་ལ་ཁ་པར་འདྲ་འདུག་ པད་མ་འོད་འབར་པད་མ་དེ་འདི་ལ་པད་མ་ཡོད་ར། པད་མ་དང་ལེགས་ཚོགས་དང་ཁོ་ཚོ་འཇོན་མི་གི་གྲྭ་ཟུར་དེ་འདྲ་ལ་འབྲེལ་བ་བྱས་ནས་འདུག་སེ་གནང་རོགས་གནང་ཞུ་རོགས་བྱོས་གསུང་གི་འདུག་དེ་ནས་ད་ལྟ་དེ་ལྷག་པར་དུ་དེ་ད་ལྟ་ཁོ་ཚོ་འཇོན་མི་གི་ད་ལྟ་གཞིས་ཆགས་དེ་དེར་བ་ཧོན་སུར་རབ་རྒྱས་གླིང་གི་ཡང་གཞིས་ཆགས་ཀྱི་འདི་འདྲ་ཡོད་ན་ཡང་དེ་བ་ལ་ཕྱག་ལས་གནང་ཡ་དང་ཅིག་སྦྱིན་བདག་དང་འདི་འདྲ་གནང་ཡ་ལ་དེ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་གསུང་གི་འདུག་ཨ་ནི་འདི་གཉིས་ཀ་དེ་ལ་མི་མང་ཉི་མ་གསུམ་ཆ་ལ་མི་མང་གང་མང་མང་འདུག་སེ་ཕེབས་ཡ་གི་འདུག་སེ་གནང་རོགས་གནང་ཟེར་ནས་ང་ལ་གསལ་བཤད་བྱེད་རོགས་ཅིག་གསུངས་སོང་། ཨ་ནི་ཐུགས་རྗེ་གནང་། འོ་ད་ཡིན་ད་ཕལ་ཆེར་གསལ་པོ་ཆགས་པ་ཡོད་རེ་བ་ཡོད། ཐུགས་རྗེ་གནང་། ཏ་རིག་འདི་རེད་ཤག་འདི་གི་ཏ་རིག་17 18 19 ཉི་མ་གསུམ་དེ་རེད་ཤག་ཆུ་ཚོད་9་པ་ནས་4་དང་ཕྱེད་ཀ་བར་དུ་འོ་འདུག་སེ་རེད་ཤག་ཐུགས་རྗེ་གནང་། ཨ་ནི་མི་མང་གང་མང་མང་ཕེབས་རོགས་གནང་གསུང་གི་འདུག་ཁོ་རང་ཚོ་དགེ་འདུན་པ་བཞི་ཕེབས་ཀྱི་འདུག་ད་གཙོ་བོ་དབུ་ཁྲིད་མཁན་ར་དེ་ད་དབུ་བཞུགས་དེ་ང་ཚོ་གྲུ་པ་རིན་པོ་ཆེ་འདུག་སེ་ཞལ་བཞེས་གནང་ཤག་ཐུགས་རྗེ་གནང་། ཨ་ནི་དེ་འདྲ་དེ་མཐའ་མ་དེ་ལ་རྒན་ཡོན་ཏན་ནོར་བུ་ནང་མི་ནས་སྒོར་མོ་101་བྱས། ཨ་ནི་ཁྱོན་བསྡོམས་དེ་9000་ཏག་ཏག་རེད་ཤག་ཨ་ནི་ཐུགས་རྗེ་གནང་ལ་ཞུ་ཡ་ཡིན། དང་པོ་དེ་ལ་ད་ང་ཚོ་གནས་ཚུལ་སྐྱོ་བ་དེ་ལ་ད་ང་ཚོ་བོད་དིང་རི་ད་ང་གི་ལུང་པ་ཉེ་བོ་འདྲ་བོ་ཅིག་རེད། ཨ་ནི་ད་ས་ཡོམ་དཔེ་སྡུག་ཅག་བརྒྱབ་བྱས་ད་ང་ཚོ་ག་ལོག་རེད། བོད་པ་མང་པོ་ཞེ་པོ་ཅིག་རྨས། བོད་པ་མང་པོ་ཞེ་པོ་ཅིག་འདས་གྲོངས་བྱུང་། ད་འདི་གནས་ཚུལ་ད་ངས་ཞུ་དགོས་ཡོད་མ་རེད། ང་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ཨ་ནི་ལྷག་པར་དུ་ཁ་སང་ད་ཅིག་ང་ཚོ་གི་གནས་ཚུལ་འདི་གོ་བྱས་ཨ་ནི་དབུས་གཙང་ཆོལ་ཁའི་ངོས་ནས་མཆོད་འབུལ་སྨོན་ལམ་འབུལ་ཡས་དང་ཨ་ནི་ཅིག་ང་རང་ཚོ་ངོས་ནས་ཞལ་འདེབས་བསྡུས་བྱས་ཨ་ནི་ཅིག་ཕར་བོད་ལ་ཕར་སླེབས་ཡས་ཀྱི་འབད་བརྩོན་ཞུ་ཡས་དང་དེ་འདྲའི་གི་འཆར་གཞི་རོབ་ཅིག་མང་པོ་ཅིག་བསྒྲིགས་ཡིན། ཨ་ནི་ལྷག་པར་དུ་ད་ཁ་སང་དངོས་གནས་བྱུང་བ་ཡིན་ན་ཅིག་ལམ་སང་གནས་ཚུལ་ཧ་གོ་བ་དང་དེ་མཆོད་འབུལ་སྨོན་ལམ་ཞུ་ཡས་ཀྱི་འབད་བརྩོན་ཞུས་པ་ཡིན་ཏེ། ཡིན་པ་ཡིན་ན་ཨ་ནི་ད་ང་རང་ཚོ་མི་ནི་སོ་ཊ་སྤྱི་མཐུན་ཚོགས་པའི་གི་ཁ་སང་གཟའ་ལྷག་པ་ལ་གནང་རེད། ཨ་ནི་འདི་སྒང་ལ་གཟའ་སྤེན་པ་ལ་ཁ་སང་ང་ཚོ་འདི་གི་གནང་རོགས་ཨ་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ད་ང་ཚོ་གཟའ་ཉི་མ་དེ་རིང་འདི་ང་ཚོ་དབུས་གཙང་ཆོལ་ཁའི་ངོས་ནས་ཨ་ནི་མཆོད་འབུལ་དེ་འདྲ་ཕུལ་ཡས་ཀྱི་གོ་སྐབས་བཟང་པོ་ཞིག་རག་སོང་། ཨ་ནི་ད་གལ་ཆེ་ཤོས་འདི་ལ་འདི་ཞུ་ཡས་ཡིན། ད་ང་ཚོ་ངོས་ནས་ག་ལ་བར་ད་ང་རང་ཚོ་པེ་ཤ་ད་དེ་འདྲ་བསྡུ་རུབ་བྱས་བྱས་སྒོར་མོ་ཌོ་ལར་9000་ཏག་ཏག་འདྲ་བོ་ཞིག་རག་ཤག་ད་རུང་ང་ཚོ་ཧབ་ཏ་གཅིག་ཙམ་ཅིག་ཉི་མ་བདུན་ཙམ་རིང་ག་ཕར་བཞག་ཡིན་ར་དུས་ཚོད་དེ་ཕར། ཨ་ནི་ཡང་འགའ་ཤས་ཕུལ་ཡས་ཀྱི་གོ་སྐབས་མ་རག་པ་དང་དུས་ཚོད་ཀྱི་རྐྱེན་གྱིས་བྱས་བྱས་དེ་འདྲ་མ་རག་པ་ཡོད་པ་ཡིན་ན་ཡང་ང་ཚོ་ལ་གོ་སྐབས་ཅིག་ཕུལ་ཡས་བྱས། འདིའི་རྗེས་ལ་ད་ང་ཚོ་པེ་ཤ་དེ་ཚུར་བསྡུ་རུབ་བྱས་བྱས་ཆ་ཚང་ཨ་ནི། དེ་ནས་ང་ཚོས་ཀྱིས་དེ་འདྲ་གོང་ས་མཆོག་ལ་དེ་འདྲ་ད་ཕ་གིའི་བོད་ལ་འདས་གྲོངས་བྱུང་བ་ཚོ་ལ་ག་ལ་བར་ད་ང་ཚོ་གིས་སྐྱབས་རྟེན་ཟེར་གྱི་རེད་པ། བསྔོ་རྟེན་གྱི་མཚོན་ཆ་བྱས་བྱས་གཅིག་ཕུལ་ཚར་བ་ཡིན། ཨ་ནི་འདི་ཕ་ནས་ཚུར་ད་འབྱོར་ལན་འདི་རག་པ་དང་ཨ་ནི་ཕ་གིའི་དབུས་གཙང་ཆོལ་ཁའི་ངོས་ལ་ཁྱབ་བསྒྲགས་ཕར་ང་ཚོ་གིས་ཕར་བཏང་ཆོག་ཟེར་ནས་ཞུ་ཡས་བྱས། ལྷག་མ་འདི་ཨ་ནི་ང་ཚོ་གང་བྱས་ང་རང་ཚོ་ངོས་ནས་ད་ཁ་སང་ང་ཚོ་གིས་དབུས་གཙང་ཆོལ་ཁའི་དྲ་རྒྱའི་སྦུག་ལ་ཞུས་པ་གཞིར་བཟུང་བྱས་བྱས། ཨ་ནི་ང་རང་ཚོ་ངོས་ནས་འབད་བརྩོན་བྱས་བྱས་སྔ་མ་ད་ངས་འདི་ག་རེ་ཟ་ང་ཚོའི་གི་ང་འདྲ་བོ་ཞིག་ན་ང་ཚོ་སྟོད་ཁུལ་ལ་དེ་འདྲ་བོད་པ་དེ་འདྲ་ནད་པ་ཆགས་བྱས་ང་ཚོའི་གི་ཡང་གྲོགས་པོ་དེ་འདྲ་གི་པེ་ཤ་བསྡུ་རུབ་བྱས་བྱས་དེ་འདྲ་ཕར་ཁ་ཐུག་བཏང་ཐུབ་པ་དེ་འདྲ་བྱུང་ཟེར་བ། དེ་དེ་བཞིན་བྱས་བྱས་ཡང་གཞན་པ་དེ་འདྲ་བྱུང་ཤག་བྱས་ཙང་འདི་ལ་དུས་དེ་འདྲའི་གི་ཐོག་ནས་འབད་བརྩོན་བྱས་བྱས་གང་བྱས་དེ་རིང་དགོངས་ཞུ་ད་ང་རང་ཚོ་མ་ག་འདུག་བ་དེ་ཕར་གཞིས་ཀ་རྩེ་དང་ལྷ་རྩེ་དང་རྒྱལ་རྩེ་དང་དེ་མ་དཀའ་ངལ་ཆེ་ཤོས་བྱུང་འདུག་བ། ད་གང་བྱས་ང་རང་ཚོ་ངོས་ནས་དེ་འདྲ་ཕར་བོད་ལ་ཕར་ཁ་ཐུག་སླེབས་པའི་གི་འབད་བརྩོན་ཞུ་གི་ཡིན། ཨ་ནི་ད་འབད་བརྩོན་ཞུས་བྱས་པ་ར་པ་ར་ལ་དཀའ་ངལ་ག་རེ་འདུག་ཟེར་ན། ད་ང་རང་ཚོ་མང་ཆེ་ཧ་གོ་བ་རེད། ང་འདྲ་བོ་ཡིན་ན་ངེད་ཀྱི་ནང་མི་བོད་ལ་ཡོད་རེད། དེ་ལ་དུས་དམ་དྲག་ཚ་པོ་བྱེད་ཀྱི་འདུག་བ། ས་ཡོམ་གྱི་སྔོན་ནས་དམ་དྲག་ཞེ་པོ་རེད་ཤག་ཨ་ནི་ཅིག་ཁོ་ཚོ་གིས་ད་གསང་བ་དེ་ཚོ་དྲངས་ཏེ་སྔ་མ་འདྲ་བོ་ཞིག་མེད་པ་བྱས་བྱས་པས་ད་དམ་དྲག་ཚ་རུ་ཞེ་པོ་བཏང་བྱས། ཨ་ནི་ཅིག་ག་ལབ་རེད། ང་རང་ཚོ་ད་ཅིག་རྒྱ་མི་ལ་ཕར་ཅིག་ག་ལབ་རེད། ཅིག་སྐད་ཆ་འདྲ་བོ་ད་ཅིག་ཁོ་རང་ཚོ་ལ་ཕན་ཐོགས་ཡ་སྐད་ཆ་ཉུང་ཉུང་འདྲ་བོ་ཞིག་བཤད་པ་ཡིན་ན་ནི་པེ་ཤ་ཞེ་པོ་ངེས་པར་སྤྲད་བྱས། ཁོ་ཚོ་འདི་འདྲ་གི་བྱས་ཙང་དམ་དྲག་ཆེན་པོ་ཞེ་པོ་ཆགས་བསྡད་འདུག་བ། ད་མང་ཆེ་མཁྱེན་གྱི་ཡོད་རེད། ད་ང་ཚོ་འགྲོ་བས་ན་ངས་གོང་དུ་ཞུས་པ་ནང་ལྟར་རེད། ནང་མི་བོད་ལ་ཡོད་དུས་འདི་འདྲ་གི་ཐོག་ནས་ད་གང་སྐད་ཆ་བཤད་ཡ་ད་ཚོ་ལ་དཔེ་དཀའ་ངལ་ཡོད་རེད། ཡིན་པ་ཡིན་ན་ང་རང་ཚོ་ངོས་ནས་འབད་བརྩོན་ཞུ་གི་ཡིན། ཨ་ནི་གལ་སྲིད་ད་ཡང་འདི་ལ་འཇོན་མེད་བྱས་བྱས་ང་ཚོ་ལ་དཀའ་ངལ་བྱུང་བ་ཡིན་ན། ད་ང་རང་ཚོ་རྒྱུན་ལས་ཡོད་རེད། ཨ་ནི་གང་བྱས་ཕ་རྩིས་ཁྲ་གསལ་པོ་བྱས་བྱས་ཨ་ནི་མི་མང་ཚོ་ལ་འདི་འདྲ་སེ་ལབ་ནས་འབུལ་ཡས་ཡིན་ལབ་ནས་ཞུ་ཡས་བྱས། ཨ་ནི་ད་དེ་རིང་སྟག་ཤམ་སྤྲུལ་སྐུ་ནས་གཙོ་བྱས་པའི་ང་ཚོ་རྒྱུད་སྟོད་ཀྱི་དགེ་འདུན་རྣམ་པ་རེད། ཨ་ནེ་རྣམ་པ་རེད། ད་ང་རང་ཚོ་བོད་པ་དངོས་གནས་ད་ཅིག་དཀའ་ངལ་བྱུང་བའི་སྐབས་སུ་ང་ཚོ་བོད་པ་འདི་རེད་དོ། དངོས་གནས་རྡོག་རྩ་གཅིག་སྒྲིལ་བྱས་བྱས་ད་ག་ལོར་ཆོལ་ཁ་གསུམ་གྱི་མི་གིས་རྒྱབ་སྐྱོར་གནང་གི་འདུག་དཔེ་མི་སྲིད་ཡག་པོ་རེད་ཤག་བོད་ལ་ཡིན་ན་འདི་འདྲ་རང་གནང་གི་འདུག་འདི་ལ་དུས་ད་གང་བྱས་པ་ར་པ་ར་ལ་ང་ཚོ་འདུག་བསམ་བློ་ཞིག་བཏང་པའི་སྐབས་སུ་ང་རང་ཚོ་གཉིད་སད་མཁན་བཟོ་འདྲ་ཞིག་རེད་འདུག་ང་ཚོ་ཆུང་ཆུང་ཅིག་ལ་འཁོད་བྱས་ཨ་ནི་ཟང་ངེ་ཟིང་ངེ་ར་བྱས་བྱས་སྐད་ཆ་འདྲ་མི་འདྲ་ར་བཤད་བྱས་ཅིག་ཁྱོད་དང་ང་དང་ཟེར་ལབ་པས་འདི་དངོས་གནས་བྱས་ན་ད་ང་ཚོ་མཚམས་ར་བཞག་བྱས་ང་ཚོ་དངོས་གནས་དྲང་གནས་བོད་པ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བྱས་གོང་ས་མཆོག་གི་བཀའ་ཡི་འོག་ལ་འགྲོ་དགོས་ར་ཆགས་འགྲོ་གི་འདུག་བ། འདི་ལ་དུས་ཨ་ནི་འདི་འདྲ་འགྲོ་ཞིག་གནང་ཐུབ་ན་ཡག་པོ་རེད་བསམ་པ་ར་དྲན་གྱི་འདུག་ཨ་ནི་ད་དེ་ཙམ་བྱས་བྱས་ནི་ཐུགས་རྗེ་གནང་ལ་ཞུ་བའི་བཀའ་དྲིན་ཆེ། ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། གང་ཚེ་རྐང་པ་གཉིས་གཙོ་བོ་ཁྱོད་བསྟེན་ཚེ། ས་ཆེན་འདི་ལ་གོམ་པ་བདུན་བོར་ནས། བདག་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་སེང་གེའི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྒྱུ་འབྲས་ཁྱོད་འདྲ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ། ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མ་མེད་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་རྒྱུད་ནི་དགྲ་བཏུལ་ཏེ། བཀའ་དང་ནང་དང་ཕྱི་ནས་ལ་གྲུབ་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གྲངས་10པ་ལ་གཟིགས་རོགས་གནང་། ཡན་ལག་བདུན་པ། ཤོག་གྲངས་10པ་ལ་གཟིགས་རོགས་གནང་། ཡན་ལག་བདུན་པ། ཤོག་གྲངས་10པ་ལ་གཟིགས་རོགས་གནང་། ཞིང་ཁམས་སྟོང་པ་གསུམ་གྱི་ལྷ་རྣམས་ཀྱིས་ནི་དྲིས་སོ། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས་གསོལ། བསམ་བྱུང་ཡངས་པ་ལྷ་ཡི་གོས། ལེགས་བྱས་སྟོབས་ཀྱིས་ཐམས་ཅད་དུ། རྒྱལ་བའི་བསྟན་པ་ལུང་དང་རྟོགས་པ་དང་ཐོས་པ་དང་བསམ་པ་དང་སྒོམ་པ་རྣམ་པར་དག་པ་སྒྲུབ་པའི་རྟེན་ཤ་སྟག་ཐོབ་པར་གྱུར་ཅིག་རྟེན་དེ་ཡང་མཐོ་རིས་ཀྱི་ཡོན་ཏན་བདུན་གྱི་རྒྱན་དང་མི་འབྲལ་བར་གྱུར་ཅིག་དེ་ལྟ་བུའི་ཡན་ལག་ཐམས་ཅད་དུ་ཀུན་གྱི་གནས་ཇི་ལྟ་བ་བཞིན་དུ་དྲན་པའི་ཚེ་རང་དྲན་པ་ཐོབ་པར་གྱུར་ཅིག་སྐྱེ་བ་ཐམས་ཅད་དུ་སྲིད་པ་མཐའ་དག་ལ་སྙིང་པོ་མེད་པར་མཐོང་ཞིང་ཐར་པའི་ཡོན་ཏན་གྱིས་ཡིད་འཕྲོག་པའི་བསམ་པས་ཀུན་ནས་བསླངས་ཏེ་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་འདུལ་བ་ལ་རབ་ཏུ་བྱུང་བར་བྱེད་པར་གྱུར་ཅིག་རབ་ཏུ་བྱུང་བའི་ཚེ་ན་ཡང་ཉེས་ལྟུང་ཕྲ་མོས་ཀྱང་མ་གོས་པར་ཚུལ་ཁྲིམས་ཀྱི་གོང་བུ་མཐར་ཕྱིན་པར་མཛད་པའི་སྒོ་ནས་བྱང་ཆུབ་ཆེན་པོ་བརྙེས་པ་དགེ་སློང་མི་འཁྲུགས་པ་ལྟ་བུར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཚུལ་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ནས་མཐར་ཕྱིན་པའི་ཡན་ལག་ཆོས་རྣམས་ཀྱི་ཚིག་དང་དོན་མ་ལུས་པ་མི་བརྗེད་པར་འཛིན་པའི་གཟུངས་ཕུན་སུམ་ཚོགས་པ་ཐོབ་པར་གྱུར་ཅིག་རང་ཉིད་ཀྱིས་བཟུང་བ་བཞིན་དུ་གཞན་ལ་སྟོན་པ་ལ་ཐོགས་པ་མེད་པའི་སྤོབས་པ་རྣམ་པར་དག་པ་ཐོབ་པར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་དཔའ་བར་འགྲོ་བ་ལ་སོགས་པའི་ཏིང་ངེ་འཛིན་གྱི་སྒོ་རྣམས་དང་གཞལ་ཡས་མིག་ལ་སོགས་པའི་སྤྱན་རྣམས་དང་རྫུ་འཕྲུལ་གྱི་ཡུལ་ཤེས་པ་ལ་སོགས་པའི་མངོན་པར་ཤེས་པ་རྣམས་ཐོབ་པ་དང་མི་འབྲལ་བར་གྱུར་ཅིག་གཞན་ཡང་སྐྱེ་བ་ཐམས་ཅད་དུ་བླང་དོར་གྱི་གནས་རྣམས་རང་སྟོབས་ཀྱིས་འབྱེད་ནུས་པའི་ཤེས་རབ་རླབས་ཆེ་བ་ཐོབ་པར་གྱུར་ཅིག་ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བའི་ཆ་ཤས་ཕྲ་ཞིང་ཕྲ་བ་རྣམས་ཇི་ལྟ་བ་བཞིན་དུ་མ་འདྲེས་པར་འབྱེད་ནུས་པའི་ཤེས་རབ་གསལ་བ་ཐོབ་པར་གྱུར་ཅིག་མ་ཐོབ་པ་དང་ལོག་པར་རྟོག་པ་དང་ཐེ་ཚོམ་གྱི་བསམ་པ་སྐྱེས་མ་ཐག་ཏུ།